བོད་སྐད་གླེང་སྟེགས་ཐོག་གསན་གཟིགས་གནང་མཁན་གྱི་གྲོགས་པོ་གྲོགས་མོ་ཚང་མ་ལ་སྐུ་ཁམས་བཟང་། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་བརྙན་ཐུང་འདི་ག་རེ་སྐོར་ཡིན་ཞུས་པ་ཡིན་ན། སྤྱིར་བཏང་ད་ང་རང་ཡིན་པ་ཡིན་ན་ཤ་མ་ཟས་ནས་ལོ་16་17་ཙམ་འགྲོ་འདུག་ག་བྱས་ཙང་དེའི་བརྒྱུད་རིམ་ནང་ཡིན་པ་ཡིན་ན་ང་རང་གིས་ཨ་ནི་འཚོ་བཅུད་ནི་ཤིང་ཏོག་དང་དེ་ནང་བཞིན་ཤིང་ཏོག་སྐམ་པོ་ཚལ་རིགས་སྲན་མ་སྲན་མ་ལབ་རེད་པ། ད་སྲན་མའི་རིགས་ཐོག་ནས་ཨ་ནི་གང་ཐུབ་ཐུབ་རག་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་པ། བྱས་ཙང་ཨ་ནི་དེ་རིང་ཁ་སང་ཡིན་པ་ཡིན་ནའི་རེད། ད་ཏོག་དབྱིབས་ནད་དུག་འདི་རྐྱེན་པས་ཨ་ནི་རྒྱ་གར་ནང་ཡིན་པ་ཡིན་ན་ང་ཚོ་ཕྱི་ལོགས་འགྲོ་ཚལ་ཉོ་ག་འགྲོ་ཡས་དང་དེ་ནང་བཞིན་ནམ་རྒྱུན་ནང་བཞིན་ཤིང་ཏོག་རག་ཡས་དང་དེ་ཚོ་ཧ་ཅང་གི་ཁག་པོ་འདུག་ག་ཨ་ནི་ང་ཚོ་ད་དྲ་ཐོག་ནས་ག་རེ་ཁ་ལག་ཉོ་ཡས་ཡོད་རེད། ཡིན་ནའི་ལས་ཨོན་ལའིན་ཨོ་ཌར་བཏང་ཡས་ཡོད་རེད། ཡིན་ནའི་ལས་ཨ་ནི་འདི་བཏང་དུས་ཙམ་པས་སེམས་ནང་དངངས་སྐྲག་ཞིག་འདུག་ག་ཨ་ནི་སྐྱེལ་ག་སླེབས་མཁན་མི་དེ་ལ་ན་ཚ་ཞིག་མེད་འགྲོ་བསམ། འདི་བང་རིམ་རྒྱུན་རིང་པོ་ཅིག་ནས་སླེབས་ཙང་བྱས་ཙང་ང་ཚོའི་རྩར་སླེབས་ཡོད་ཙང་ཨ་ནི་སེམས་ནང་དངངས་སྐྲག་ཞིག་འདུག་ག་བྱས་ཙང་ཨ་ནི་ཚལ་དང་ཤིང་ཏོག་དེ་ཚོ་ད་ལྟའི་དུས་ཚོད་ལ་ཡིན་པ་ཡིན་ན་དཀོན་པོ་ཞེ་དྲག་འདུག་གོ་སེམས་སྐྱོ་ཅིག་ལ། ཨ་ནི་ཡིན་ནའི་ལས་ཁྱད་ཡོད་མ་རེད། དེ་རིང་གི་ཨ་ནི་གུས་མོ་ངས་ཁྱེད་རང་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡས་ཀྱི་ཨ་ནི་སྲན་མའི་རིགས་དེ་ཡིན་པ་ཡིན་ན་ང་ཚོ་ད་ནམ་རྒྱུན་ཤའི་ཚབ་བྱེད་ཐུབ་དང་དེ་ནང་བཞིན་གྱི་འཚོ་བཅུད་ཧ་ཅང་མང་བའི་ཨ་ནི་གསེར་ནང་བཞིན་གྱི་ཨ་ནི་ནོར་བུ་ཅིག་རེད་ཤག་བྱས་ཙང་ཨ་ནི་དེ་ཡིན་པ་ཡིན་ན་ང་ཚོ་ད་གཟུགས་པོ་ལ་འཚོ་བཅུད་ཧ་ཅང་མང་པོ་རག་འདུག་ག་བྱས་ཙང་དེ་རིང་དུས་ཚོད་ངས་ཏོག་ཙམ་བཏོན་ནས་ནི་འདི་ག་ཉམས་ཞིབ་ཏོག་ཙམ་བྱས། དྲ་ཐོག་ནས་ནི་ཧེལ་ཐི་ལའིན་ལབ་ཞིག་འདུག་ག་འོ་འདི་ཝེབ་སའིཊ་ལབ་པ་ད་དྲ་ཚིགས་འདི་སྒང་ནས་ནི་རང་སྦྱོང་ཏོག་ཙམ་བྱས་ནས་ངས་ཤེས་རྒྱུ་འདི་རྣམ་པ་ཚོ་ལ་མར་བཤད་འོ་བསམ་སོང་། ངས་དེ་རིང་ངོ་སྤྲོད་ཞུ་ཡས་ཀྱི་སྲན་མ་འདི་ག་རེ་ཡིན་མིན་ངས་རྣམ་པ་ཚོར་དང་པོ་གཅིག་སྟོན་གྱི་འདུག་ཡིན་པ་ཡིན་ན་མི་མཁལ་མའི་བཟོ་ལྟ་བཟོ་ཞིག་འདུག་ག་དེ་རྣམ་པ་ཚོས་ནི་ད་མ་གཞི་ཚང་མས་མཁྱེན་པ་རེད་དེ། མཁལ་མའི་བཟོ་ལྟ་བཟོ་ཞིག་བྱས། བྱས་ཙང་མཁལ་མའི་སྲན་མ་ལབ་ན་འགྲིག་ཤག་ངས་ཚིག་མཛོད་ནང་མང་པོ་ཞིག་བཙལ་ཡིན། ང་རང་ཚོ་བོད་རིགས་ཀྱི་ནི་མིང་ག་རེ་ཡིན་མིན་འདི་ནང་ལ་གལ་སྲིད་མི་འདུག་རེད་པ། བྱས་ཙང་ཨ་ནི་ངས་མཁལ་མའི་སྲན་མ་ལབ་ནས་བཏགས་ཡིན་འདུག་ས་ཆེ། ཁྱེད་རང་རྣམ་པ་ཚོ་གལ་སྲིད་མཁྱེན་གྱི་ཡོད་པ་ན་འོག་ལ་ཡི་གེ་བྲིས་རོགས་གནང་། ཐུགས་རྗེ་ཆེ། བྱས་ཙང་ཨ་ནི་འདིའི་ཁྱད་ཆོས་དེ་ཡིན་པ་ཡིན་ན་ག་རེ་ག་རེ་ཡོད་མེད་ངས་རྣམ་པ་ཚོ་ཤོད་ཡིན། དེ་ནང་བཞིན་གྱི་ང་རང་ཚོ་ད་སུ་ཇཱ་སློབ་གྲྭ་དང་ཊི་སི་ཝི་བོད་ཕྲུག་ཁྱིམ་སྡེ་ཨ་ནི་སློབ་གྲྭ་ནས་མར་འཚར་ལོངས་བྱེད་མཁན་གྱི་ཨ་ཝ་རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། ང་རང་ཚོ་སློབ་གྲྭ་ཞུ་དུས་ཙམ་པས་མང་ཆེ་ཅིག་ཨ་ནི་ར་ཇ་མ་དང་ཀྲིང་མོ་རེད་པ། དགོང་དག་ཞལ་ལག་ཡིན་པ་ཡིན་ན། བྱས་ཙང་ད་ལྟ་བསམ་བློ་ཅིག་བཏང་དུས་ཙམ་པ་ཝའོ་དངོས་གནས་འོ་ར་དེ་ཡིན་པ་ཡིན་ན་ང་ཚོ་འཚོ་བཅུད་ཆེན་པོ་ཞེ་དྲག་ཡོད་རྒྱུ་གི་ཅིག་རེད་འདུག་ག་བྱས་ཙང་སློབ་གྲྭ་སྐབས་སུ་ཡོད་དུས་ཙམ་པས་ཡིན་པ་ཡིན་ན་ང་ཚོས་དེ་འཚོ་བཅུད་ག་རེ་ག་རེ་ཡོད་མེད་ཞེ་དྲག་གོ་རྟོགས་མེད་དུས་ཙམ་པས་ཨ་ནི་ཁ་ལག་གཞན་པ་ཞིག་རག་ཆོག་ཨ་བསམ་ནས་བསམ་བློ་ཞིག་བཏང་བསྡད་ཡོད་རེད་པ། བྱས་ཙང་ཨ་ནི་ད་ལྟ་བསམ་བློ་བཏང་དུས་ཙམ་པས་དེ་དངོས་གནས་འཚོ་བཅུད་ཧ་ཅང་ཆེ་བའི་སྲན་མའི་རིགས་ཅིག་རེད་འདུག་ག་འདིའི་འཚོ་བཅུད་ག་རེ་ག་རེ་ཡོད་མེད་ངས་གཤམ་ལ་རྣམ་པ་ཚོ་ལ་ཨ་ནི་འགྲེལ་བརྗོད་རྒྱག་གི་འདུག་དང་པོ་ད་ར་ཇ་མ་ལབ་རེད་པ། རྒྱ་གར་སྐད་ནང་ཡིན་པ་ཡིན་ན། ཨ་ནི་མཁལ་མའི་སྲན་མ་དེ་ཡིན་པ་ཡིན་ན། ཀིཌ་ནི་བིན་སི་དེ་ཡིན་པ་ཡིན་ན་ཚོན་ཁྲ་འདྲ་མི་འདྲ་འདུག་ག་ཁ་ཤས་དཀར་པོ་དཀར་པོའི་སྒང་ནག་པོ་དེ་གྲུ་དེ་ཡོད་རྒྱུ་བཟོ་ཞིག་ཡང་ཁ་ཁ་ར་ཅིག་བྱས། ངའི་ལག་པའི་ཁར་ཡོད་པ་དེ་ཁ་ནག་ག་དེ་རེད་ཤག་བྱས་ཙང་འདི་ལ་འཚོ་བཅུད་ཧ་ཅང་གི་མང་པོ་ག་རེ་འདུག་ལབ་ཡིན་ན། དང་པོ་དེ་ཡིན་པ་ན་པོ་ཊིན་ལབ་དེ་རེད་ཤག་པོ་ཊིན་ལབ་ཡིན་ན་ང་ཚོའི་གཟུགས་པོ་ལ་ཤ་དང་ཨ་འདྲ་ནས་རག་ཡས་ཀྱི་འཚོ་བཅུད་ཧ་ཅང་ཆེན་པོ་ཞིག་རེད་པ། བྱས་ཙང་དེ་རིང་ཁ་སང་ཡིན་པ་ན་རེད། གལ་སྲིད་ཁྱེད་རང་ཤ་མཆོད་ཀྱི་ཡོད་པ་ཡིན་ན་ད་ཨ་ནི་ད་ཏོག་དབྱིབས་ནད་དུག་རྐྱེན་པས་རྒྱ་གར་ནང་དེ་བ་ཤ་རག་ཡས་ཁག་པོ་ཞེ་དྲག་རེད་བསམ་གྱི་འདུག་རེད་པ། ང་ཚོ་ཚལ་དང་ཤིང་ཏོག་རག་ཡས་ཁག་པོ་འདུག་ག་བྱས་ཙང་ཨ་ནི་ཁྱེད་རང་གི་ནང་ལ་ཨ་ནི་སྲན་མའི་རིགས་དེ་ཉར་བཞུགས་དང་། ཨ་ནི་རྒྱུན་རིང་པོ་བཞག་ལོ་གཅིག་གཉིས་བཞག་པ་ཡིན་ནའི་ལས་དེ་ཁོ་འཕྲོ་བརླག་འགྲོ་གི་མི་འདུག་ག་བྱས་ཙང་ཨ་ནི་ཁྱེད་རང་གིས་ལྷོད་ལྷོད་བྱས་མཆོད་ཡས་ཡོད་རེད། བྱས་ཙང་དང་པོ་དེ་ཡིན་ན་པོ་ཊིན་ལབ་དེ་ཧ་ཅང་ཡག་པོ་རག་གི་འདུག་ང་ཚོའི་གཟུགས་པོ་ལ། གལ་སྲིད་ཁྱེད་རང་ཊའིབ་2་ཌའི་བི་ཊིས་ལབ་པ་ཅི་ནིའི་ན་ཚ་དེ་ཡོད་པ་ཡིན་ན་ཨ་ནི་དེ་མཆོད་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད་ལབ་ཤག་སྲན་མ་དེའི་སྒང་ལ་ཡིན་ན་ཕའི་བར་ལབ་པ། ཕའི་བར་ལབ་དེ་ཧ་ཅང་མང་པོ་ཡོད་རེད་ལབ་འདུག་སྲན་མ་དེ་སྒང་ཡིན་པ་ཡིན་ན་མི་ནེ་རལ་སི་དང་ཝི་ཊ་མིན་སི་འདྲ་མི་འདྲ་ཨ་ནི་ཕུན་སུམ་ཚོགས་པོ་ཞེ་དྲག་ཡོད་རེད། ཝི་ཊ་མིན་སི་དཔེ་ཆ་བཞག་པ་ཡིན་ན་ཕོ་ལིག་ཨེ་སིཌ། ཕོ་ལིག་ཨེ་སིཌ་ལབ་དེ་ཡིན་པ་ཡིན་ན་དམིགས་བསལ་གྱི་སྐྱེ་དམན་གྲོད་ཁོག་ནང་སྤུ་གུ་ཡོད་རྒྱུ་དེ་ཚོ་ཟ་ཡས་ཀྱི་ནུས་པ་ཤིན་ཏུ་ཆེ་བ་ཅིག་རེད་འདུག་ག་བྱས་ཙང་ནི་དེ་ག་ལ་ཕོ་ལིག་ཨེ་སིཌ་དང་དེ་ནང་བཞིན་པོ་ཊེ་ཤི་ཡམ། ཝི་ཊ་མིན་B9་དང་ཝི་ཊ་མིན་K1་ལབ་དང་དེ་ནས་པོ་ཊེ་ཤི་ཡམ། མེ་ནེ་ཤི་ཡམ། ཨའི་རོན། ཀོ་པར་ལ་སོགས་པ་ཧ་ཅང་གི་ཕུན་སུམ་ཚོགས་པོ་ཅིག་རེད་ཤག་བྱས་ཙང་དེ་ཚོའི་ཚིག་དེ་ཡིན་པ་ཡིན་ན་ངས་བོད་སྐད་ནང་ལ་ཨ་ནི་མཚན་ཚིག་མཛོད་ནང་ངས་ཏིས་ནས་ཐང་ར་བྱས་སོང་། པོ་ཊེ་ཤི་ཡམ། མེ་ནེ་ཤི་ཡམ། ཨ་ནི་ག་རེ་ཝི་ཊ་མིན་B1་B9་ལབ་ཨ་ནི་ག་འདྲ་ག་འདྲ་ཡིན་མིན་ངས་ཧ་གོ་མ་སོང་། བྱས་ཙང་ཨ་ནི་གལ་སྲིད་ཁྱེད་རང་འཚོ་བཅུད་དེ་ཚོའི་མིང་བོད་ཡིག་ཐ་སྙད་བོད་ཡིག་ནང་མཁྱེན་གྱི་ཡོད་ན་འོག་ལ་བྲིས་རོགས་གནང་། ཐུགས་རྗེ་ཆེ། དེ་ནང་བཞིན་གྱི་ཨ་ནི་དེ་རིང་གི་བརྙན་ཐུང་འདི་ནང་ངས་མུ་མཐུད་བྱས་ཨ་ནི་འདི་བཟོ་སྟངས་ག་འདྲ་ཡིན་མིན་ངས་རྣམ་པ་ཚོར་སྟོན་གྱི་འདུག་བྱས་ཙང་རྣམ་པ་ཚོའི་ནང་ལ་ཨ་ནི་གཟིམ་ཁང་ལ་ཨ་ནི་ད་ལྟ་ར་ཇ་མ་འདི་དང་སྲན་མའི་རིགས་མང་ཤོས་ན་འབྲས་དང་ཀྲིང་མོ་དང་འདི་བཟོ་ཡ་ཡོད་རེད་པ། བྱས་ཙང་ཨ་ནི་ང་ཚོ་དེ་རིང་ཁ་སང་མིན་ཕྱི་ལོགས་ཡང་སེ་འགྲོ་ཡ་ཡོད་མ་རེད་པ། འདི་ཡག་པོ་ཞིག་མཐོང་སོང་། ཁྱེད་རང་ཚོས་མུ་མཐུད་ནས་གཟིགས་རོགས་གནང་། ཐུགས་རྗེ་ཆེ། ཡག་པོ་ཞིག་བཀྲུས། དེ་ནང་ལ་ཆུ་ཁོལ་མ་ཅིག་བླུགས་ནས་ཆུ་ཚོད་2-3་བཞག་ད་འགྲོ་གི་རེད། སྦངས་བཞག་ནས། འདུག་བྱས་ཁ་ཞིག་བརྒྱབ་བཞག་བཞག་རེད། དེ་རིང་ར་ཇ་མ་དེའི་མཉམ་དུ་ག་རེ་བཟོས་ལབ་ན་ངས་ཀྲིང་མོག་བཟོ་ཡའི་འཆར་གཞི་ཡོད་པ། གལ་སྲིད་ཀྲིང་མོག་ཡག་པོ་ཆགས་པ་ཡིན་ན་ད་ནམ་རྒྱུན་ཡག་པོ་ཞེ་དྲག་བཟོ་ཤེས་མེད། ཡིན་ནའི་ལས་དེ་རིང་ངས་འབད་བརྩོན་བྱེད་ག་ཕྱིན་འདུག་ཨ་ནི་ཤེས་ཀྱི་མེད་ལབ་ནས་བསྡད་བསྡད་ན་ནི་མི་ཚེ་གང་ཚང་ཤེས་མ་རེད་པ། བྱས་ཙང་ཨ་ནི་མ་ཤེས་ནས་དེ་སོ་སོའི་དཀའ་ལས་བརྒྱབ་ནི་མི་རྩ་ནས་སྦྱང་ཨ་འདྲ་བྱས་ན་ཨོ་ཆགས་འདུག་ངས་ད་རང་ཞོགས་ཀས་གྲོ་ཞིབ་བརྫིས་བཞག་ཡིན་པ། ཡིས་བླུགས་ནས་ཨ་ནི་ག་འདྲ་འདུག་ཆགས་འདུག་སྟོན། ཝའོ། ལངས་ཤག་ད་ཀྲིང་མོག་ཡག་པོ་ཆགས་ཤག་ཀྲིང་མོག་ཅིག་བཟོས། ཨ་ནི་ད་ལྟ་ར་ཇ་མ་མཉམ་དུ་ཀིཌ་ནི་བིན་སི་མཉམ་དུ་ག་རེ་བླུགས་ཡིན་ལབ་ཡིན་ན། ཨ་ནི་ཞོག་ཁོག་པོ་ཊེ་ཊོ་ནམ་རྒྱུན་ཞོག་ཁོག་ཡོད་པ་འོ་འདི་རྫོགས་ཚར་ཤག་ཨ་ནི་བྱས་ཙང་སུ་ཝིཊ་པོ་ཊེ་ཊོ་ཞོག་ཁོག་མངར་མོ་གཅིག་ལྷག་ཤག་འོ་འདི་གཅིག་བླུགས། དེ་ནས་བཙོང་གཉིས་བྱས། ཨ་ནི་ཊོ་མེ་ཊོ། ཊོ་མེ་ཊོ་གཉིས། དེ་ནས་སི་པན་ལྗང་གུ། ཨ་ནི་སི་པན་སྐམ་པོ་ཕ་གི་ཡོད་པ། ཨ་ནི་སྒོག་པ་གཅིག་བྱས། ཨ་ནི་ཇིན་ཇར། ཇིན་ཇར་ལབ་ར་ལྒ་སྨུག་ལྒ་སྨུག་གཅིག་བླུགས་ཡས་འདུག་ཨ་ནི་ང་རང་ཚོ་ཨ་ནི་ཁ་ལག་བཟོ་ཡས་འགོ་བཙུགས་ཀྱི་འདུག་ཁོ་ན་ཚོ་ད་ངས་ཞོག་ཁོག་དམར་པོ་དང་དེ་ཚོ་པགས་པ་བཤུས་གཙང་མ་བཀྲུས་ཚར་ཡིན་པ། ཨ་ནི་ངས་ད་རང་ཞོགས་ཀས་ར་ཇ་མ་དེ་སྦངས་བཞག་ཡིན་པ། བྱས་ཙང་ག་འདྲས་ཆགས་འདུག་ང་རང་ཚོ་གཅིག་གཟིགས་ཡས་འདུག་ཡག་པོ་ཞིག་སྦངས་བཞག་མེད་དེ་དགོང་དག་བཞག་པ་མ་རེད། ཆུ་ཚོད་3-4་སྔོན་ནས་བཞག་ད་ཡག་པོ་ཞིག་སྦོས་བསྡད་འདུག་ཨ་ནི་འདི་ག་རེ་ཟ། བཟོ་ཆོག་ཆོག་ཡོད་རེད་དེ། གཞན་པ་མ་སྦངས་ན་མཁྲེགས་པོ་ཞེ་པོ་ཞིག་འདུག་ཨ། དེ་ཚོས་ཁག་པོ་འདུག་ཨ། ད་ཁོ་ན་ཆུ་ཚ་པོ་ཞིག་བླུགས། དེ་རྗེས་ཁོ་དེ་ངས་མར་བཤོ་བཞག་ཡིན་པ། མ་བཤོ་ནས་འགྲོ་བ་རེད། ཆུ་ད་ཞིག་བླུགས་ར་ཨ་ནི། ཁ་རྒྱབ་བཙོས་བཞག་ཆུ་ཚོད་ཕྱེད་ཀ་ཙམ། ན་ཨེ་མ་ཏི་སུ་བླུགས། ཞོག་ཁོག་དང་ཚོ་བླུགས། མེ་ཆེན་པོ་ཞིག་བཏང་བཞག་འདུག་ཆུ་ཕྱེད་ཀ་ཙམ། ངས་སྟབས་སྐྱོ་གི་ཅུ་ཙེ་དེ་ཏིས་བཀོ་ཡིན་འདུག་དེ་ཅུ་ཙེ་བཏབ་ཡིན་པ་དེ་ལ་ཡག་པོ་ཞིག་སྐྱེ་བཞིན་མེད། ཀྲིང་མོག་ནང་བླུགས་ཡོད། ནང་སྟབས་སྐྱོ་གི་ཅུ་ཙེ་རྫས་རིགས་གང་ཡང་མེད་པའི་ཨོར་གེ་ནིག་གི་ཅུ་ཙེ་ཀྲིང་མོག་ནང་བླུགས་ནས་བཟོས་ཡིན་འདུག་རྣམ་པ་ཚོས་གཟིགས་རོགས་གནང་། འདི་འོ་ཡ་ད་ང་ཚོ་ཁ་ལག་བཟོས་ན་མུ་མཐུད་བྱས། ཚྭ་གཅིག་བླུགས། ཨེ་མ་གཅིག་བླུགས། སུ་ན་བན་ཚོ་གཅིག་བླུགས། ག་ས་གཅིག་བླུགས། རྒྱ་གར་གྱི་ག་རམ་མ་ས་ལ་ལས་ཏིས་བླུགས། མང་པོ་བླུགས་ན་ཞིམ་པོ་མི་ར། བཙོང་ཊོ་མེ་ཊོ་དང་སི་པན་ལྗང་གུ་དེ་བླུགས། ཨོ་ཁེ་རེད་ད། ད་དེ་ཡག་པོ་ཞིག་བཞག་ད། ངས་ར་ཇ་མ་དེ་ག་འདྲ་ཆགས་འདུག་ད། ར་ཇ་མ་མ་ཚོས་ན་ཟ་ཡ་མ་རེད། དུག་རེད་དེ། ཚོས་ཤག་ཡག་པོ་ཆགས་འདུག་ད་དེའི་བར་དུ་དེ་བཙོང་ཊོ་མེ་ཊོ་དེ་ཡག་པོ་ཚོས་འདུག་འདི་འདི་གར་བླུགས། ཤར། ཁ་གཅོད་ཅིག་བརྒྱབ། ཨོ་ཁེ་རེད་ནི། ད་ཚར་སོང་། ཁྱེད་རང་ཚོ་ཅིག་གཟིགས་རོགས་གནང་། དེ། ར་ཇ་མ་ཚར་སོང་སྟེ། ད་མེ་སེར་དང་ཡག་པོ་ཞིག་ཚོས་ཤག་མ་དེ་ཚར་སོང་སྟེ། ཀིཌ་ནི་བིན་དེ། ངས་གྲང་ཚལ་བཟོས་པ་དེ་དཀྲུག་དཀྲུག་ཞིག་བཏང་། སྣུམ་ནང་སྐྲག་སྐྱོ་གི་རེད། སི་པན་དང་ཚོ། ཞིམ་པོ་རེད། ནས་ཀྲིང་མོག་གཉིས་བཟོས་པ། ཀྲིང་མོག་དེ་ཡག་པོ་ཞིག་ཆགས་སོང་། འདི། ཀྲིང་མོག་ཀྲིང་མོག་ཆགས་སོང་། ཨ་ཡོ། ཁོ་ན་ཚོ་དཀའ་ལས་ཞེ་པོ་ཅིག་ག་གཟུགས་པོ་གང་ཚ་རྔུལ་ནག་སྐོར་ཐོན་སོང་། ཁ་ལག་བཟོ་ཡ་ལས་སླ་པོ་ཅིག་མི་འདུག་ནོ་ར། དེ་རིང་ར་ཇ་མ་དེ་དམིགས་བསལ་གྱི། ད་ཁ་ལག་ཟ་ཡ་འདུག་དཀའ་བའི་ལས་མ་བྱས་ན་ག་རེ་ཞིམ་པའི་ཟས་ཐོབ་ཀྱི་མ་རེད་པ། བྱས་ཙང་ཨ་ནི་དེ་རིང་དཀའ་ལས་རྒྱབ་སྐྱོར་གྱི་འབྲས་བུ་གཅིག་ཟ་ཡ་འདུག་ཟ་ཆེ། འོ་འདི་རེད། ར་ཇ་མ་དེ་འདྲ་རེ་བྱ་ཞིག་དེ། ནི་འདི་མཉམ་དུ་གྲང་ཚལ། གྲང་ཚལ་དེ། ཁ་ཚ་བོ་དགོས་རེད་པ། ངས་བཟོས་རྒྱུ་ཀྲིང་མོག་དེ་ཆུང་ཆུང་ཡག་པོ་ཚོས་ཤག་ཚོས། དེ། ཨ་མ། མ་བས་ཁོ་ན་ཚོ་ཁ་ལག་བྱེད་དུས་ཙམ་པས་ཡག་པོ་ཞེ་པོ་ཅིག་ཟ་ཡིན་ད། ཞིམ་པོ་ཞེ་པོ་བྱུང་སོང་དེ་རིང་ཡིན་པས་ན། བྱས་ཙང་བཟོ་དུས་ཙམ་པས་ཏོག་ཙམ་ཅིག་འགོར་འདུག་ཨ། བྱས་ཙང་དཀའ་ལས་ཏོག་ཙམ་འདུག་ཡིན་ནའི་ལས་ཟ་དུས་ཙམ་པས་ཞིམ་པོ་ཞེ་དྲག་འདུག་བྱས་ཙང་ཁྱེད་རང་རྣམ་པ་ཚོ་གལ་སྲིད་ནང་ལ་ཡོད་པ་ཡིན་ན་ཨ་ནི་ཕྱི་ལོགས་ཐད་དང་ཚལ་དང་ཤིང་ཏོག་རིགས་རག་ཡ་དེང་སང་དཀའ་ལས་ཁག་པོ་འདུག་ཨ། ཕྱི་ལོགས་ཡང་སེ་ཡང་སེ་འགྲོ་ཡ་མེད་ཙང་འགྲོ་ཡ་ཁོ་མེད་ཙང་བྱས་ཙང་ནང་ལ་ར་ཇི་མ་དང་འབྲས་དང་ཡང་མིན་ཀྲིང་མོ་འདི་བཟོས་ན་ད་ཞིམ་པོ་ཞེ་དྲག་འདུག་ཨ། ཨ་ནི་དེ་ནས་ཁྱེད་རང་ཐུགས་ལ་གཅིག་བཞག་ན་ཡང་འདུག་འདི་ག་རེ་འདུག་ལབ་ཡིན་ན་ར་ཇི་མ་བཟོ་དུས་ཙམ་པས་ཨ་ནི་ད་ལྟའི་དྲ་ཚིགས་འདི་ག་བྲིས་འདུག་ཨ། དྲ་རྒྱ་འདི་ག་ལ་ཡག་པོ་ཅིག་བཙོ་དགོས་རེད་ཟེར། ཡག་པོ་ཅིག་མ་བཙོས་པ་ཡིན་ན་འདི་ནང་ལ་ཀེ་མི་ཀལ་ལབ་ར་རྫས་རིགས་ཨ་འདྲས་ཅིག་ཡོད་རེད་ཟེར། འོ་འདི་ཡིན་པས་ན་ང་ཚོའི་གཟུགས་པོ་ལ་གནོད་སྐྱེལ་ནས་ཊོག་སིག་ཆགས་ཀྱི་རེད་ཟེར་བ། ཨ་ནི་ཊོག་སིག་ལབ་ཡིན་ན་ཨིན་ཇིའི་སྐད་ནང་གི་ང་ཚོ་བོད་སྐད་ནང་ལབ་ན་དུག་ལབ་དགོས་རེད་བ། ད་གཟུགས་པོ་ལ་གནོད་ཡས་ཀྱི་ཨ་ནི་རྫས་རིགས་ཆགས་ཀྱི་ཡོད་ཙང་ཁྱེད་རང་ར་ཇི་མ་དེ་མིན་ན་ཧ་ཅང་ཡག་པོ་བཙོ་དགོས་རེད་ཟེར་འདུག་བྱས་ཙང་ཨ་ནི་པི་རེ་ཤར་ཀུ་ཀར་ནང་ཡག་པོ་ཞིག་བཙོས་ན་ཨ་ནི་དེ་བྱས་ཨ་ནི་ནང་ལ་ཁྱེད་རང་གཟིམ་ཁང་ལ་ཨ་ནི་ཁྱེད་རང་གི་གྲོགས་པོ་གྲོགས་མོ་ཡིན་པ་ཡིན་ནའི་རེད། སུ་མཉམ་དུ་བཞུགས་ཡོད་པ་ཡིན་ནའི་རེད། གཅིག་པུ་ཡིན་ནའི་ཁྱད་མ་རེད། ཨ་ནི་ཞལ་ལག་མཉེས་པོ་མཆོད། ཨ་ནི་ཕྱི་ལོགས་ཀྱི་ཞལ་ལག་འདི་ཁྱེད་རང་རྣམ་པ་དྲ་ཐོག་ནས་མངགས་མ་གནང་། ཨ་ནི་དེ་རིང་ཁ་སང་ཟ་ཁང་ལས་ཀ་བྱེད་མཁན་དེ་ནད་པ་ཆགས་ཡོད་ལབ་ནས་མང་པོ་གོ་ཡ་འདུག་བ། བྱས་ཙང་ག་ནམ་ད་ཨ་ནི་ཁྱེད་རང་སོ་སོའི་ནང་ལ་ཞལ་ལག་ཡག་པོ་བཟོས་ན་ང་ནང་བཞིན་ཁ་ལག་བཟོ་ཡ་སྐྱིད་པོ་མེད་པ་ཡིན་ནའི་ལས་ཨ་ནི་དེ་རིང་ཁ་སང་ཛ་དྲག་གི་དུས་ཚོད་འདི་ལ་ཨ་ནི་སྐྱིད་པོ་ར་བྱས་སོ་སོའི་ཆེད་དུ་ཁ་ལག་བཟོས་ཨ་ནི་ཞལ་ལག་མཉེས་པོ་ཅིག་མཆོད་ན་འོ་འདྲ་རེད་ཤག་གལ་སྲིད་ཁྱེད་རང་ཨ་ནི་བོད་སྐད་གླེང་སྟེགས་ཐོག་ཚོགས་མི་གསར་པ་ཡིན་པ་ཡིན་ན་ནང་མི་གསར་པ་ཡིན་པ་ཡིན་ན་སབ་སི་ཀ་རའིབ་ཞིག་རེ་བཏང་ལེམ་གནང་དང་། ཨ་ནི་ངའི་གི་གར་སྟེགས་འདི་ག་ལ་ཡིན་པ་ན་འདྲ་མི་འདྲ་རེ་སྟོན་ཨོ་ཙི་ཡོད་བསམ་གྱི་འདུག་བྱས་ཙང་ཨ་ནི་གལ་སྲིད་ཁྱེད་རང་ཤ་མ་མཆོད་པ་ཡིན་ན་ཞལ་ལག་ནི་མང་པོ་མཆོད་ཡོད་རེད། དེ་ནང་བཞིན་གྱི་ཨ་ནི་གནས་ཚུལ་གཞན་པ་ནི་མང་པོ་ཞིག་གཟིགས་ཡ་ཡོད་རེད། བྱས་ཙང་ཁྱེད་རང་ཚོགས་མི་གསར་པ་ཡིན་ན་སབ་སི་ཀ་རའིབ་ཞིག་རེ་བཏང་སྟེ་ལེམ་རོགས་གནང་། ཐུགས་རྗེ་ཆེ། དེ་རིང་གི་ར་ཇི་མ་བཟོས་ཨ་ནི་ཀིཌ་ནི་བིན་མཁལ་མའི་སྲན་མ་གི་བཟོ་སྟངས་ཁ་ལག་བཟོ་སྟངས་དང་ལ་སོགས་པའི་བརྙན་ཐུང་འདི་དེ་མཚམས་བཞག་ཡིན། ཨ་ནི་གུས་མོ་ངས་དེ་རིང་རང་སྦྱོང་ཏིས་བྱེད་རྒྱུ་དེ་ཁྱེད་རང་རྣམ་པ་ཚོ་ལ་ནི་ཕན་ཐོགས་ཕྲ་མོ་ཅིག་ཡོང་ཐུབ་པའི་རེ་བ་ཡོད་འདུག་དེ་ནང་བཞིན་གྱི་གལ་སྲིད་ཁྱེད་རང་རྣམ་པ་ཚོ་དེའི་སྐོར་ལ་མང་ཅིག་གཟིགས་སྙིང་བྲོ་བ་ཡིན་ན་སོ་སོ་ཀློག་སྙིང་བྲོ་བ་ཡིན་ན་ད་ཨ་ནི་ད་ལྟ་ཧེལ་ཐི་ལའིན་ལབ་ཀྱི་ཝེབ་སའིཊ་ཅིག་འདུག་ཨ། དྲ་ཚིགས་ཅིག་འདུག་ཨ། འོ་འདི་གར་གཟིགས་དང་། ངས་དྲ་ཚིགས་འདི་བར་བཞག་ཤག་ང་ནམ་རྒྱུན་གྱི་འཚོ་བ་ནང་ཡིན་པ་ན་ནི་ཤིང་ཏོག་འདི་ཟ་ན་ག་རེ་འཚོ་བཅུད་ཡོད་མེད་དང་ཨ་ནི་འདི་ག་རེ་ཟ་ན་ཤ་མདོག་ཕན་གྱི་ཡོད་མེད་ལ་སོགས་པ་ཨ་ནི་ལྟ་ཡ་དགའ་པོ་རེ་བྱོས་པ། བྱས་ཙང་ཧེལ་ཐི་ལའིན་ལབ་ཀྱི་ད་ལྟ་དྲ་རྒྱ་ཞིག་འདུག་ཨ། དྲ་ཚིགས་འདི་ཡིན་པ་ན་འདི་ནང་ལོགས་ཀྱི་རྩོམ་པ་པོ་བྲིས་གནང་མཁན་གྱི་ཨ་ནི་མི་དེ་ཚོ་ཚང་མ་ལོ་ཨེམ་ཆི་ལགས་དང་ཨ་ནི་ག་རེ་ནར་སི་ལགས་དང་འདི་རྐྱང་རེད་ཤག་རེད་པ། བྱས་ཙང་ང་རང་ཚོས་ཡིད་ཆེས་ཆོག་པའི་ཨ་ནི་དྲ་ཚིགས་ཅིག་རེད་ཤག་བྱས་ཙང་ཁྱེད་རང་རྣམ་པ་ཚོ་དུས་ཚོད་ཡོད་དུས་ཙམ་པས་ལྷོད་ལྷོད་བྱས་ནས་འདི་ག་ལ་ནི་ཉམས་ཞིབ་ཅིག་གནང་དང་སོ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 ་ལ་ནི་གཟུགས་པོ་ལ་འཕྲོད་བསྟེན་གནང་ཡ་འདི་གལ་ཆེན་པོ་ཞིག་རེད་པ། བྱས་ཙང་བདེ་ཐང་ལབ་ཡ་འདི་ག་རེ་ལབ་ཡིན་ན་ང་ཚོའི་མི་ཚེ་ནང་གལ་ཆེ་ཤོས་ཀྱི་རྒྱུ་ནོར་འདི་རེད་འདུག་གལ་སྲིད་བདེ་ཐང་མེད་པ་ཡིན་ན་ཨ་ནི་ག་རེ་བྱས་པ་ཡིན་ནའི་ལས་ལེགས་གྲུབ་ཡོང་གི་མ་རེད་པ། བྱས་ཙང་གང་ལྟར་མ་ལྟར་ཨ་ནི་དེ་རིང་ཁ་སང་ཏོག་དབྱིབས་ནད་དུག་འདི་ཛ་དྲག་ཆེན་པོ་ཆགས་ཡོད་ཙང་ཁྱེད་རང་གི་ནང་ལ་འདི་འདྲས་ར་ཇི་མ་དང་སྲན་མའི་རིགས་འདྲ་མི་འདྲ་འདུག་ག་འདི་འདྲས་དང་གྲོ་ཞིབ་འབྲས་གྲོ་ཞིབ་མང་གཟིགས་བྱས་ནང་བཞག་གནང་དང་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་བྱས་ཙང་ཚལ་དང་ཤིང་ཏོག་རིགས་དང་རག་ཡ་ཁག་པོ་ཡོད་ནའི་ལས་གལ་ཡོད་མ་རེད། ང་ཚོ་དུས་ཚོད་ཛ་དྲག་ཆེ་ཤོས་འདི་ལ་ཨ་ནི་སེམས་ཤུགས་མ་ཆག་བྱས་སེམས་པ་སྐྱིད་པོ་བྱས་བུ་སུ་ཐོག་ནས་མ་བཞུགས་བྱས་མཉམ་དུ་ཧ་ཧུ་བྱས་བཞུགས་ཡ་འདུག་དེ་རིང་གི་ལེ་ཚན་འདི་དེ་མཇུག་བསྡུ་ཡ་ཡིན། ཁྱེད་རང་རྣམ་པ་ཚོས་གཟིམ་ཁང་ལ་ཨ་ནི་ཤ་མེད་ཀྱི་ཞལ་ལག་འདི་སྤྲོ་པོའི་ངང་བཞེས་རོགས་གནང་། ཐུགས་རྗེ་ཆེ།